ཕྱི་རྒྱལ་དུ་ཡོད་པ་གི་བོད་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་གཞན་དང་ཚད་མཉམ་འཐུས་ཤོར་མ་སོང་བ་ཟིག་ཕུལ་བ་དང་ཆབས་ཅིག་བོད་ཀྱི་སྐད་ཡིག་རིག་གཞུང་གི་སློབ་གཉེར་གོ་སྐབས་ཚད་ལྡན་ཟིག་ཐོབ་པ་གི་ཆེད། རྒྱ་གར་ནང་རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་ནང་སྐྱེས་འཚར་གྱི་སློབ་ཕྲུག་ཚོར་ཆེད་དམིགས་འཛིན་གྲྭ་གསར་བ་བཀོད་སྒྲིག་གནང་སྟེ། སྤྱི་ཟླ་8པ་གི་ཚེས་པ་2ནས་ཨ་མི་རི་ཁ་དང་ཨོ་སི་ཁྲེ་ལི་ཡ་བཅས་ནས་བོད་ཕྲུག་བུ་གསུམ་དང་བུ་མོ་གཉིས་སློབ་འཇུག་ཟིན་ཡོད་པ་དང་། རྡ་ཤོད་བོད་ཁྱིམ་གྱིས་སྤྱིར་བཏང་ཕྲུ་གུ་60ཙམ་འདུག་ས་གི་ཉལ་ཁང་སོགས་གྲ་སྒྲིག་གནང་ཡོད་ནའང་། ཐོ་འགོད་ཀྱི་བོད་ཕྲུག་15མ་གཏོགས་མེད་པ་ལས་ཕྲུ་གུ་ལྔ་ཕྱིར་འཐེན་གནང་ཟིན་པ་དང་། ཕྲུ་གུ་ལྔ་སློབ་འཇུག་དང་ཕྲུ་གུ་གཉིས་ཅོང་ད་ར་ལ་བཏང་ཡོད་པ། ཕྲུ་གུ་གསུམ་ཡོང་རྒྱུར་བསྡད་ཡོད་པར་བརྟེན། གསར་ཞུགས་ཀྱི་ཕྱི་རྒྱལ་བོད་ཕྲུག་ལྔ་དེ་རྡ་ཤོད་བོད་ཁྱིམ་གྱི་སློབ་ཕྲུག་གཞན་རྣམས་དང་ཉལ་ཁང་སོགས་བསྲེས་ནས་བཞག་ཡོད་པ། རྡ་ཤོད་བོད་ཁྱིམ་གྱི་དགེ་ཆེ་སྤེན་པ་ཚེ་རིང་ལགས་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ང་ཚོ་ཁོང་ཚོ་ཚང་མ་མ་གིའི་བར་དུ་མཉམ་པོ་ཁྲིད་དགོས་རེད་བ། འཛིན་གྲྭ་གཅིག་ནང་ལོགས་རེད་བ། ད་སྤྱི་བཏང་གི་ད་འདུག་གནས་སྐབས་འདུག་བྱས་ཨ་ཁོ་གཞུག་གུ་ཡང་ག་ལེ་ག་ལེ་ཁོ་འགྱུར་བ་འགྲོ་སྲིད་ཀྱི་རེད་བ། གནས་སྐབས་ད་ཁོང་ཚོ་གནས་ཚད་འདི་གས་དེ་ང་ཚོ་ཞེ་དྲག་ཧ་གོ་བ་མ་རེད་བ། ཁོང་ཚོ་ཁག་ཅིག་ནི་ག་ལབ་དགོས་རེད། བོད་སྐད་བཤད་གོ་གི་མི་འདུག་རེད་བ། ཨ་ནི་སྤུ་གུ་གཅིག་འདུག་ར། ཁོ་བོད་སྐད་གོ་གི་འདུག་ཏོག་ཙམ་ང་ཚོས་བཤད་ར། ཁོ་སྐད་ཆ་ཏོག་ཙམ་གོ་གི་འདུག་ཡང་། གཞན་དག་འདི་གའི་དེ་ཅིག་ག་ལབ་དགོས་རེད། ཁོང་ཚོ་སློབ་གྲྭ་ཁོ་རང་ད་འཛིན་གྲྭ་མཐོ་དམན་མ་འདྲ་མ་འདྲ་ཡོད་པ་སོང་ཙང་ར། ཁོང་ཚོ་གནས་ཚད་གཅིག་པ་མ་རེད་དོ། གནས་ཚད་གཅིག་པ་མེད་དུས་ར། ཨ་ནི་སྤུ་གུ་རེ་རེ་ལ་དགེ་རྒན་རེ་རེ་དེ་ཐབས་ཤེས་བྱེད་ཁག་པོ་རེད། ད་བྱས་ཙང་ཁོང་ཚོ་ད་སྔ་ཇ་ང་ཚོ་འཛིན་ཁང་གཅིག་ནང་མཉམ་པོ་རུ་ཁྲིད་བསྡད་དགོས་རེད་ལ། ཨ་མི་རི་ཁ་གི་མེ་སི་ཆུ་སེ་ཚི་ནས་ཡོང་བ་གི་བོད་ཕྲུག་ལོ་ཆུང་བསྟན་འཛིན་མི་ཕམ་ལགས་ནས། ཁོ་རང་འདིར་ཡོང་ནས་ཚོར་བ་གང་འཚམ་སྐྱིད་པོ་དང་། སློབ་གྲྭ་འདིར་ཕལ་ཆེར་ཡུན་རིང་འདུག་ཐུབ་ཀྱི་རེད་སྙམ་ཞེས་འགྲེལ་བརྗོད་གནང་གི་འདུག It feels nice, I guess. I made a couple of friends. ང་རྒྱ་གར་དུ་ཡོང་ནས་ཉིན་ཤས་ཀྱི་ནང་སློབ་ཞུགས་ཀྱི་ཚོར་བ་སྐྱིད་པོ་དང་གྲོགས་པོ་ཁ་ཤས་བསྒྲིགས་ཐུབ་སོང་ལ། ང་རང་སློབ་སྦྱོང་ལ་དེ་ཙམ་དགའ་མོས་མེད་པར་གཙོ་བོ་རྐང་རྩེད་སྤོ་ལོ་རྩེ་རྒྱུར་དགའ་བོ་ཡོད་དེ། ཕ་མས་བསླབ་བྱ་གནང་བ་བཞིན་བོད་ཡིག་ལ་ཧུར་ཐག་སློབ་སྦྱོང་བྱེད་རྩིས་དང་། སློབ་གྲྭ་འདིར་ཕལ་ཆེར་ཡུན་རིང་འདུག་ཐུབ་ཀྱི་རེད་སྙམ་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཨོ་སི་ཁྲེ་ལི་ཡ་ནས་ཡིན་པའི་བུ་མོ་བསྟན་འཛིན་ཡིད་འོང་བུ་ཀྲི་ཡ་ལགས་ནས། མོ་རང་རྒྱ་གར་དུ་བོད་ཡིག་བོད་སྐད་དུ་སློབ་སྦྱོང་གི་ཆེད་དུ་ཡོང་བ་ངོ་སྤྲོད་གནང་གི་འདུག I came to India to learn Tibetan, and I'm positive about it. ང་རང་རྒྱ་གར་ནང་བོད་ཡིག་སློབ་སྦྱོང་གི་ཆེད་དུ་ཡོང་བ་དང་། ང་རང་དེའི་ཕྱོགས་ལ་དགའ་མོས་ཀྱང་ཡོད། སྐད་ཡིག་མང་པོ་སློབ་སྦྱོང་བྱ་ཐུབ་ན་ཕན་ཐོགས་ཡག་པོ་འབྱུང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ཨ་མི་རི་ཁ་གི་ནིའུ་ཡོག་ནས་ཡོང་བ་རྣལ་འབྱོར་ཤེས་ལྡན་ལགས་ནས། ཁོ་རང་སློབ་གྲྭ་འདིར་དགའ་མོས་འདུག་ཅེས་འགྲེལ་བརྗོད་གནང་རྒྱུར། I like it here and we can, like, play with our friends. ང་རང་སློབ་གྲྭ་འདིར་དགའ་མོས་དང་ང་ཚོ་གྲོགས་པོ་མང་བོ་མཉམ་དུ་རྩེད་མོ་རྩེ་ས་འདུག་ཅིང་། ང་རང་དགའ་ཤོས་ཟིག་ནི་ད་ལྟ་ང་ཚོ་སློབ་ཕྲུག་ཡིན་པའི་ལས་ཀ་གཞན་གང་ཡང་མེད་སྟབས། དཔེ་མཛོད་ཁང་དུ་འགྲོ་རྒྱུ་ནི་གོམས་གཤིས་དགའ་ཤོས་དེ་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་རྡ་ཤོད་བོད་ཁྱིམ་གྱི་དགེ་ཆེ་སྤེན་པ་ཚེ་རིང་ལགས་ནས་ཕྱི་རྒྱལ་བོད་ཕྲུག་ཚོ་སློབ་ཕྲུག་གཞན་དང་མཉམ་དུ་བསྲེས་ནས་བཞག་ཡོད་ནའང་། ཁོ་ཚོའི་ཆེད་དུ་སློབ་གཞི་རྩ་འཛིན་དམིགས་བསལ་བ་ཟིག་བསྒྲིགས་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག་འཛིན་གྲྭ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་དེ་ལོ་ལྔ་འདྲ་བོ་བྱས་ཏེ་བསྡད་འདྲ་བོ་བྱས་ར། འདི་ནང་ལོགས་ལ་ཁོང་ཚོས་ད་དཔེ་བྱས་ན། ཅིག་སློབ་གཞི་རྩ་འཛིན་གསར་བ་ཞིག་བཟོས་ཡོད་ད་མ་འདྲ་བྱས་ར། དེ་ན་སྤྱི་བཏང་སློབ་གྲྭ་གཞན་དག་དང་ཅིག་ཡོད་ར། འདི་གི་ཚང་མ་ཚང་རྒྱུ་བྱས། ཨ་ནི་ཁོ་རང་ཚོ་ལ་ད་བོད་ཡིག་ཚོགས་སྡེ་མང་ང་ཡོད་ར། བོད་ཡིག་ཚོགས་སྡེ་མང་ང་བྱས་ར། ཨ་ནི་རྒན་ལགས་ལ་ང་ཚོ་འདི་ཁ་སང་སློབ་གཞི་རྩ་འཛིན་བྱས་ར། འདི་རྒན་ལགས་ལ་ཕུལ་ཚར་ཡིན་ར། འོ་ད་འདི་གཞི་བཟུང་ད་འདི་ད་སྤྱི་བཏང་གི་འཛིན་གྲྭའི་ནང་ལོགས་འགྲོ་སྟངས་འདྲ་བོ་བྱས་ར། དེ་མིན་ཅིག་ག་ལབ་དགོས་རེད། ཁོར་ཡུག་ད་སློབ་གྲྭ་ཁོ་རང་ནང་ལོགས་ད་བོད་སྐད་ཁོར་ཡུག་རང་རེད་ར། ག་བ་བལྟས་པ་འདྲ་བྱས་ན་དགེ་རྒན་དང་སྤུ་གུ་མཉམ་པོ་གཤིབ་ས་དང་འདི་གའི་ཆ་ཚང་ཞིག་བོད་སྐད་སྐྱོན་བསྡད་དགོས་ར། ད་དེ་མིན་པའི་ཡང་ཅིག་ག་ལབ་དགོས་རེད། འཛིན་གྲྭ་གྲོལ་ཚར་བའི་རྗེས་ཀྱི་ང་ཚོ་ལས་རིམ་འདི་འདྲ་ཡོད་ར། ལས་རིམ་འདི་འདྲ་ཁོང་ཚོ་གཞས་སྦྱང་ག་འགྲོ་ན་འགྲིག་གོ་རེད། དཔེ་མཛོད་འགྲོ་ན་འགྲིག་གོ་རེད། ད་ཁོ་རང་ཚོ་ལྔ་དེ་གཅིག་པུ་བྱས་མ་གཏོགས་དེ་མིན་སློབ་གྲྭ་ནང་ལོགས་ཀྱི་ཁོར་ཡུག་དེ་ག་བོད་སྐད་རང་རེད་བ། འདི་བྱེད་དུས་འདི་གས་ང་དམིགས་བསལ་ད་སེམས་ཁྲལ་འདི་འདྲ་རང་ད་མི་འདུག་ཕྱི་རྒྱལ་གྱི་བོད་ཕྲུག་བུ་མོ་གཉིས་ཀྱི་ཨ་ནེ་སྐར་མ་སྒྲོལ་མ་ལགས་ནས། མོ་རང་གི་ཚ་མོ་གཉིས་ནས་བོད་ཡིག་བོད་སྐད་དུ་སློབ་གཉེར་ཡག་པོ་ཐོབ་ཆེད། ཕ་མ་གཉིས་ལ་རེ་སྐུལ་ཞུས་པ་ལྟར་ཕྲུ་གུ་གཉིས་འདིར་ཆེད་དུ་ཁྲིད་ཡོང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག་ཨ་ནི་བོད་སྐད་རིག་གཞུང་དོན་དག་ལ་ད་བོད་སྐད་སྦྱང་ཡས་ད་ག་རེ་ཡིན་ནའི་མིན་ནའི་ང་རང་འདི་སྔོན་མ་དེ་སློབ་སྐྱོ་ཡིན་ཙང་། ང་རང་གང་ཡོང་ཡོད་ཁོང་ཚོའི་ཕ་མ་ལ་ཞུ་བ་འཐེན་པ་སྤུ་གུ་རིག་གཞུང་དང་བོད་སྐད་དེ་ཚོ་ཡག་པོ་ཤེས་ན། ཕན་ཡོན་ལ་ཕྱི་རྒྱལ་ལ་ཁོ་རང་ཕན་ཐོགས་ཀྱི་རེད་བ། འདི་བྱས་ནས་ཁོང་ཚོའི་ཕ་མ་མཉམ་དུ་འགྲོ་དུས་ཡག་པོ་བྱས་ནས་ཨ་ནི་ངས་དེ་ལོ་ཊི་སི་བི་ལ་ཁོང་ཚོ་དེ་བཅུག་ཐུབ་ཡས་ཀྱི་ངས་ཀྱི་ཐབས་ཤེས་འདྲ་པོ་ཞིག་བྱས། ཨ་ནི་ཕ་མ་ཁོ་རང་གཉིས་པས་like very supportive ཁོང་ཚོ་གཉིས་ཡ་ཡུ་སཔོར་ཊིབ་འདུག་ར། རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་བོད་ཕྲུག་ཚོར་འཛིན་གྲྭ་བཞི་བ་ནས་བརྒྱད་པ་གི་བར་སློབ་སྦྱོང་སྤྲོད་འཆར་ཡོད་པ་དང་། ཕྲུ་གུའི་སློབ་ཡོན་དང་ཟས་གོས་གནས་མལ་གྱི་དོད་ལ་ཟླ་རེར་ཨ་སྒོར་350རེ་ཕུལ་དགོས་ཤིང་། ཉལ་ས་དང་གསང་སྤྱོད་ཁྲུས་ཁང་ཟ་མ་བཅས་ཆེད་དམིགས་ཡར་རྒྱས་སུ་བཏང་ཡོད་པ་དང་། ད་ལྟ་ཕྲུ་གུ་ཧ་ཅང་ཉུང་ཉུང་མ་གཏོགས་སློབ་ཞུགས་གནང་མེད་པ་ནི། འབྲེལ་ཡོད་ལས་བྱེད་རྣམ་པས་ཐོག་མའི་ཆར་ཕ་མ་མང་བོའི་ཚོད་ལྟའི་ངོ་བོར་གཟིགས་ཏེ། ཕྲུ་གུ་སློབ་ཞུགས་ལ་ཐེ་ཚོམ་གནང་གི་ཡོད་པ་གི་ཚོད་དཔག་གནང་གི་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།